བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས། ཨ་ནི་Happy Saturday། ད་དེ་རིང་Saturday གི་ཞོགས་ཀའི། Saturday གི་ཞོགས་ཀའི་ཆུ་ཚོད་7དང་སྐར་མ་25རེད་ཤག་ཆུ་ཚོད་7དང་སྐར་མ་25རེད་ཤག་ང་ད་ལྟ་ཞོགས་ཀའི་ཆུ་ཚོད་7པ་ཟིན་པ་ཟིན་པ་ལངས་ཡིན་ར། ཨ་ནི་ཞོགས་ཀ་ཡར་ལངས་དང་ཞོགས་ཀའི་ང་རང་ང་ཚོ་རུ་ཊིན་དེ་ཡོན་ཆབ་ཕུལ། ཇ་ཕུལ་ཕུལ། ཚང་མ་ཚར་སོང་། མཆོད་པ་ཚང་མ་བྱས་ཚར་ཡིན། ཨ་ནི་དེ་རིང་ག་ཅེ་འདི་དེ་བྱིའུ་དེ་ཚོ་ཁ་ལག་བླུག་ག་ཨ་མ་ཕྱི་ལོགས་ཆར་པ་རྒྱག་ར་ཨེ་འདྲ་ཚོར་སོང་ཞིག་ད། བྱིའུ་དེ་ཚོ་འདི་སྒུག་དེ་ཤག་ཁ་ལག་བླུག་དེ་འདྲ་རེད། ཕྱི་ལོགས་ལ་གྲང་མོ་ཡོད་ས་རེད། ཨ་ནི་ཁ་ས་དེ་དང་པོ་ང་ཚོ་ཁ་སང་ངེད་ཀྱི་big surprise བྱེད་ལབ་དེ། དང་པོ་ཁྱོད་ཚོ་བི་ཌིའོ་ལྟ་ཡི་རྒྱུ་རེད། དང་པོ་བློ་བཟང་གིས་བི་ཌིའོ་བཟོས་ནས་ཁོ་རང་ང་ལས་ཀ་ལ་ཡོད་ར། ཨ་ནི་ཁོ་བི་ཌིའོ་ཁོ་རང་བཟོས་རེད། ཨ་ནི་ཁ་སང་ང་ཚོ་གཟའ་ལྷག་པ་གི་ང་ཚོ་ཁ་སང་གཟའ་ལྷག་པ་གི་ཞོགས་ཀས་གཟའ་ལྷག་པ་ལ་མོ་ཊ་ཉོས་རེད། ཨ་ནི་གཟའ་ཕུར་བུ་ལ་མོ་ཊ་ལེན་ག་འགྲོ་རེད་ར། ཨ་ནི་ང་ཚོ་མོ་ཊ་དེ་ཁྱེད་རང་ཚོ་སྟོན་དགོས། མོ་ཊ་དེ་ང་ཚོ་མོ་ཊ་རྙིང་པ་དེ་བས་ནི་རང་འཇགས་ཡོད་རེད་ནང་ལ་ར། ཡིན་ནའི་རྗེས་རྗེས་ནས་ང་ཚོ་བཙོང་ཡ་རེད། ང་ཚོ་མོ་ཊ་དེ་རྙིང་པ་དེ་བསྡད་འདུག་ཨ། གསར་པ་དེ་བསྡད་འདུག་ཨ། འདི་ཕ་གི་འདི་ད་ཁྱོད་ཚོ་ཧ་གོ་ཡོད་རེད། དེ་འདྲ་འདི་ཀི་ཡ་ག་ཅེ་ཀི་ཡ་ཊེ་ལུ་རའིཌ་ལབ་དེ་རེད། འདི་ང་ཚོ་ཀི་ཡ་སོ་རེན་ཊོ་རེད། ད་འདི་འདི་ང་ཚོ་གསར་པ་ཉོས་ར། ཁ་སང་ཀར་གསར་པ་དེ་དཔེ་ཆེན་པོ་ཡོད་རེད། དཔེ་ཡག་པོ་ཡོད་རེད། ཨ་ནི་འོ་དེ་རེད་སར་པ་རའིཛ་དེ། ང་ཚོ་མོ་ཊ་ཅིག་ད་ནི་ཁ་སང་སྔོན་མ་ནས་ཉོ་ཡ་ཆེད་ར། ཉོ་ཡ་ཆེད་དུ་རེད། དེ་ང་ཚོ་གི་ག་རེ་བསམ་སོང་ལབ་ན། ད་ལོ་གསར་པ་སླེབས་ན་ཨ་ནི་ང་ཚོ་མོ་ཊ་ཉོ་ཡ་ཉོ་དགོས་ལབ་རེད། ང་ཚོ་ཁ་སང་ཀོ་ཀོ་མིལ་གསར་པ་ཉོ་ག་འགྲོ་རེད། ད་མོ་ཊ་ཉོ་ག་འགྲོ་རེད། སྔོན་མ་ང་ཚོ་འོ་དེ་རང་ཉོ་ཡ་ཆེད་རེད། ད་ང་ཚོ་སྔོན་མ་ཡང་མིན་ན་ཊོ་ཡོ་ཊ་ཉོ་ཡ་ཡིན་ན། ཡང་མིན་ན་ཇིབ་ཉོ་ཡ་ཡིན་ན། ཡང་མིན་ན་ཀི་ཡ་ཉོ་ཡ་ཡིན་ན། འོ་དེ་ཉོ་ཡ་ཆེད་ར། ནས་བློ་བཟང་ཡང་ཀི་ཡ་དགའ་འདུག་མོ་ཊ་ང་ཚོ་དང་ཤོས་ཁོ་རང་ཀི་ཡ་ར། སྔོན་མ་མོ་ཊ་གསར་པ་དང་པོ་མོ་ཊ་རག་དུས་ཙམ་པ་ཀི་ཡ་རེད་ར། ཀི་ཡ་དེ་ཝ་རན་ཊི་ཡག་པོ་ཡོད་ལ་སང་། ཨ་ནི་འོ་དེ་བྱས་ནས་ཨ་ནི་ང་ཚོ་དེ་རིང་ང་དེ་ད་མོ་ཊ་ནང་ལ་བསྡད་ནས་ད་ནི་ཅག་འགྲོ་མེད་ར། ཁ་སང་ལས་ཀ་འགྲོ་དེ་ར། ཝེ་ནེ་སི་ཌེ་ལ་ཉོས་ར་མོ་ཊ། ཨ་ནི་ནང་ལོགས་དེ་ཚོ་ང་ལྟ་ཡི། ང་ལས་ཀ་ནས་སླེབས་པ་ཨ་ནི་བློ་བཟང་ཕྱི་ལོགས་འདུག་ར། ཨ་ནི་མོ་ཊ་དེ་ཚོ་སྟོན་སོང་། ནང་ལོགས་ལ་ག་འདྲ་ག་འདྲ་ཡོད་རེད། ག་རེ་ག་དེ་འདྲ་རེད། ཕ་འདྲ་རེད་ལ་ཚང་མ་སྟོན་སོང་ར། ང་དེ་ཅེ་ཇི་ལྟར་ན་ཞེ་དྲག་ནི་མོ་ཊ་གི་ཅེ་ཨའི་ཌི་ཡ་ཞེ་དྲག་མེད་བ། ཡིན་ན་མོ་ཊ་དེ་ང་ག་རེ་གནང་འགྲོ་སོང་ལབ་ན་ཆེན་པོ། ཨ་ནི་འདི་ང་ལ་སིཊ་དེ་ཚང་མ་ལེ་དར་རེད། སྔོན་མ་ང་ཚོ་རྙིང་པ་དེ་རེ་ག་ཅི་ར། ད་ལྟ་དེ་འདི་རེད། ལེ་དར་ག་ཅི་རེད། ཕྱི་ལོགས་ནང་ལོགས་ཚང་མ་ནག་པོ་རེད་ར། ནང་ལོགས་དཔེ་ཡག་འདུག་ཨ་ནི་སན་རུབ་ཆུང་ཆུང་རོ་ཞིག་འདུག་ར། ད་བྱས་ནས་ང་ཚོ་མོ་ཊ་ནང་ལ་དེ་རིང་ཅིག་ང་ཚོ་ཕྱི་ལོགས་ཅིག་འགྲོ་དགོས་བསམ་དེ་རེད། ད་ལྷང་པ་སྟེགས་དེ་བྱས། ཨ་ནི་འགྲོ་ན་ཨ་ནི་ངའི་ནང་ལོགས་སྟོན་དགོས་མོ་ཊ་ནང་ལ་ར། དེ་རྩམ་པ་དེ་ཁ་སང་འདི་རྩམ་པ་དེ་འདི་རྩམ་པ་དེ་བཀྲ་ཤིས་རྩམ་པ་མ་རེད་ར། ནམ་རྒྱུན་ང་ཟ་དེ་ངས་ཞུ་དོ་འོ་དེ་མ་རེད། འདི་ད་ལྟ་ང་ཚོ་ཀེ་ནེ་ཊི་ཀཊ་ལ་ང་ཚོ་ཨ་སུ་ཁོང་ཚོ་ངོ་ཤེས་མ་མི་ཞིག་ཡོད་རེད། འོན་ཏེ་ཨ་སུ་ཁོང་ཚོའི་ཧས་བེན་གི་ཕ་གི་ནང་ཁོང་ཚོ་ལས་ཀ་བྱེད་མཁན་རེད། མི་དེ་ཕལ་ཆེར་མི་དེ་ཤེར་པ་ཡིན་ས་ཡོད་ར། དེ་དེ་བྱ་དེ་ནས་རྩམ་རྩམ་པ་ཨེ་འདྲ་ཞིམ་པོ་འདུག་ར། སྐྱེ་དམན་དེ་གི་ནང་ལ་འབྲུ་ཧྥ་རའི་བྱས། ཨ་ནི་འབྲུ་བཀྲུས་སྐམ་ཧྥ་རའི་བྱས། ཨ་ནི་འཐག་རྒྱུ་རེད་ས། རྩམ་པ་ཨེ་འདྲ་བྲོ་བ་ཆེན་པོ་འདུག་ད། ངས་པ་ཀེཊ་གཉིས་ཉོས་ཡིན་པ། པ་ཀེཊ་གཉིས་ཉོས། དེང་སང་རྩམ་པ་ཡོད་མང་ཟ་བའི་ང་ཞོགས་ཀས་རྟག་པར་ཟ་ར། རྩམ་པ་པ་ཀེཊ་གསུམ་དེ་རྫོགས་ཚར་ཟེར། ཨ་ནི་ཞོགས་ཀས་ལས་ཀ་འགྲོ་དུས་ཙམ་པ་ལ་དེ་ཐུར་མ་གཉིས་གསུམ་ཅིག་བླུགས་དཀྲུག་དཀྲུག་བཏང་བཏུང་། ཨ་ནི་ང་ལས་ཀ་འགྲོ་ཤེས་ཀྱི་ཡོད། ད་ལྟ་རྩམ་པ་པ་ཀེཊ་གཉིས་ཉོས་ཡོད། རྩམ་པ་དེ་དཔེ་ཞིམ་པོ་འདུག་ད་ཁྱོད་རང་ཚོ། གལ་སྲིད་ཁྱོད་རང་ཚོ་རྩམ་པ་དེ་འདི་རྩམ་པ་དེ་དགོས་ན་མི་འདོད། ཨ་ནི་ང་ལ་སྐད་ཆ་དྲིས་ར། ག་བ་ནས་རེད་ལ། ད་ངས་མི་དེ་ག་ཅིག་ཕོན་ནམ་བར་དེ་ང་ལ་མེད་ར། ཡིན་ནའི་ངས་ཨ་སུ་ཁོང་ཚོ་ལ་སྐད་ཆ་དྲིས། ཨ་ནི་ཁོ་ག་ཅིག་ཕོན་ནམ་བར་དང་། ཕོན་ནམ་བར་དེ་ངས་དེ་བཞག་གོ། མིང་དང་ཕོན་ནམ་བར་ར། ཨ་ནི་ཁྱོད་རང་ཚོ་རྩམ་པ་དེ་ཕོན་བཏང་དང་། རྩམ་པ་ཨེ་འདྲ་ཞིམ་པོ་འདུག་ཁྱོད་རང་། འདི་ནས་རྩམ་རེད་ད། རྩམ་པ་བྲོ་བ་ཆེ་ལོ་ཁོ་རང་ཁག་ཁག་འདུག་ངས་པ་ཀེཊ་གཉིས་ཉོས་པ། ངས་ང་ཚོ་ཨ་སུ་ཁོང་ཚོ་དེ་སྔོན་མ་ནས་ཉོས་ནས་ཟ་གི་ཡོད་ལ་ཟ། མི་དེ་ཕ་གི་ནང་ཨ་སུ་ཁོང་ཚོ་ནང་ལས་ཀ་བྱེད་དགོས་ར། ཨ་ནི་ཁོ་ལ་རྩམ་པ་ཁྱེར་ཤོག་ལ་ཁྱེར་ཤོག་ཁྱེར་ཤོག་ལ་ལ་ཆུ་ཆུ་འདུག་ཡ། ང་ལ་སྔོན་མ་ནས་ལ་ཡ་ལ་ཟེར་བ་ཡ། ཡང་ང་ཡ་དེ་ང་འོ་སོ་མ་དྲན་པ་བརྗེད་རུ། གལ་སྲིད་ཁྱོད་རང་ཚོ་རྩམ་པ་དེ་དགོས་ཡོད་ན་ང་ལ་ལབ་ཤོག་ངའི་ཕོན་ནམ་བར་དང་ཚང་མ་དེ་བ་ལ་བཞག་འོ་ར་བི་ཌིའོ་ལ། ཨ་ནི་བི་ཌིའོ་ནང་བཞག་འོ། ཨ་ནི་ཁྱོད་རང་ཚོ་རྩམ་པ་དགོས་ན་ཕོན་བཏང་ན་ང་དང་ནང་སྐྱེལ་ག་ལིག་རེད། ད་ནང་ཐང་ལ་མུ་ད་ནི་སྐྱེལ་ག་ལིག་མ་ད། ཁོ་ཡན་དེ་ད་90དེ་བ་དེ་ཡོད་ཟེར། ཨིས་ཨེལ་མོས་འདྲ་བ་ཨིས་ཨེལ་མོས་འདྲ་བ་ཅིག་དེ་ཡོད་ས་རེད། ངས་ག་ཅིག་ལབ་ན། རྩམ་པ་ནང་ལ་ཕྱུ་ར་དེ་ཟིག་བླུགས་ཡིན་པ། ཕྱུ་ར་ཞིབ་ཞིབ་དང་ཕྱུ་ཞིབ་དེ་ཡ་བླུགས། མིག་སི་ཅིག་དཀྲུག་བཏང་ཡིན་པ། འདི་སྐབས་དེ་ག་རེ་ཡག་གོ་ལབ་ན་མི་འདི་ནང་ལོགས་ཚ་བོ་བྱས་ཕྱི་ལོགས་གྲང་མོ་དེ་རེད། འདི་སྐབས་དེ་ཡ་ཆུ་ཧ་གོ་ཡ། འདི་ལག་པ་འཇུས་ན་མི་འདི་གྲང་མོ་གྲང་རྐྱང་རེད། ཕྱི་ལོགས་ལ་ནང་ལོགས་དཔེ་ཚ་བོ་རེད། ང་མཚམས་མཚམས་ལས་ཀ་འགྲོ་ཙམ་པ་ལ་སྐབས་ནང་འདི་ན་ཇ་བླུགས་ནས་ཁྱེར་ན་འགྲོ་ཡ། ཨ་ནི་འོ་འདི་ལབ་དགོས་བསམ་སོང་། ཁ་སང་ངའི་བིག་སར་པ་རའི་ཛི་དེ་འོ་འདི་རེད། ང་ཚོ་མོ་ཊ་གསར་པ་ཉོས་ཡོད་རེད། ད་ང་ནེག་སི་ཝིག་ནས་ང་ཧབ་ཏ་གཅིག་གུང་སེང་ཡིན། ནེག་སི་ཝིག་ཧབ་ཏ་གཅིག་གུང་སེང་ཡིན་ར། དེ་དུས་བར་ལ་ངས་ད་བི་ཌི་ཡོ་གང་ཐུབ་ཐུབ་བཟོ་ཐུབ་པ་བྱེད་དགོས་ར། བི་ཌི་ཡོ་ད་ག་རེ་ཐོག་ལ་བཟོ་དགོས་ན་རེད། གནམ་གཤིས་ཡག་པོ་འདྲ་བོ་བསྟན་ཡོད་འདྲ་བྱས་ན་ཕྱི་ལོགས་འདྲ་བོ་འགྲོ་སྲིད་ཀྱི་རེད། ཨ་ནི་དཔེ་གྲང་མོ་འདྲ་བོ་ཡིན་ན་ནི་ང་འགྲོ་ཐུབ་ས་མ་རེད་ར། ནང་བསྡད་ཡ་ཡིན། ཨ་ནི་ནང་གི་ལས་ཀ་ཡར་མར་ཙག་ག་ཙིག་ཁ་ཤས་ཤིག་བྱས་ཡོད་ར། ང་མོལ་དེ་བ་ལ་ཅིག་འགྲོ་འདུག་ཁ་ཅིག་ན། ང་བུ་མོ་ལ་ཇེ་ཀེཊ་ཅིག་ཉོ་དགོས་ཡ། དུས་ཚོད་ཧ་གོ་ཡོད་ཅིག་ཉི་མ། ད་ག་མོ་རྒྱ་གར་འདི་སླེབས་ནས་ཕྱི་རྒྱལ་ལ་སླེབས་ནས་ད་ཕྱི་རྒྱ་གར་དེ་བས་འཛོམས་མ་གནམ་གཤིས་གྲང་མོ་ཞེ་དྲག་མེད་བ། ང་ཚོ་ཀོ་ཀྲབ་ཀྲབ་ཞིག་མ་གོན་ན་བས་གྲང་མོ་ཞེ་དྲག་མེད་བ་རྒྱ་གར་ལ། ད་མོ་ཧྥ་རན་སི་ལ་སླེབས་ཡོད་ར། གནམ་གཤིས་དཔེ་གྲང་མོ་གངས་རྒྱབ་བྱེད་དགོས་དང་ཉིན་བྱས། ཨ་ནི་མོ་རང་ད་ལྟ་ལས་ཀ་བྱེད་དགོས་མ་རེད། སློབ་སྦྱོང་བྱེད་དགོས་ར། ཨ་ནི་འོ་དེ་བྱས་ནས་ང་རང་གི་ད་གནམ་གཤིས་དགུན་ཁ་ལ་གོན་ཡག་གི་ཀོ་དེ་མོ་གི་ཀོ་ནོར་ཕེ་སི་ག་ཅིག་ཀོ་ཉི་མ་དྲན་པ་སྟོད་ཁྱོད་ཚོ་ངའི་སྤུན་ཀྱག་བུ་ལ་ཅིག་ཉོས་སང་དེ་ནོར་ཕེ་སི་ག་ཅིག་700བྱས་ཡོད་ད། འོ་འདི་ཉོ་ཉི་མ་ངོ་རེ་ཅིག་ན་མོ་ཡུ་ནི་ཀུ་ལོ་ག་ཅིག་གོ་ལ་སོང་། ཨ་ནི་ཡུ་ནི་ཀུ་ལོ་མོ་ཨ་ཁུ་གི་ཉོ་སྤྲད་གོ་ལག་འདུག་ས་ར། ཨ་ནི། ངའི་བསམ་པར་ཡུ་ནི་ཀུ་ལོ་ག་ཅིག་ལོང་ཇེ་ཀེཊ་སུ་དང་འོ་དེ་ཉོ་གོ་བསམ་ས་གང་ནི་བ་བ་དུ་པུ་ར་འགྲེང་བུ་དེ། མོ་ཨ་ཁུ་ཉོ་སྤྲད་གོ་ལག་འདུག་ས་ར། ཨ་ནི་ང་ལ་ནོར་ཕེ་སི་ག་ཅིག་དེ་700དེ་ཉོ་བཏང་རོགས་བྱེད་ལ་སོང་། དེ་ང་ངའི་རོགས་པ་དེ་ཧྥ་རན་སི་ལ་འགྲོ་གོ་རེད། ད་17 18བྱེད་ལ་ད་མོ་ལག་པ་ལ་བཏང་གོ་ར། ཨ་ནི་ཡང་ང་ད་ལྟ་ཆུ་ཊི་སྐབས་དུ་ལ་ངས་ཚང་མ་ཉོས་གྲ་སྒྲིག་བྱས་ནས་བཞག་བྱས་ན་ང་མོ་ལ་སྤྲད་ཆོག་ཆོག་ཡོད་ར། ཨ་ནི་འོ་དེ་ད་ལྟ་སྤུན་ཀྱག་དེ་ཚོ་ལ་དུག་ལོག་ཉོ་ཡ་ཁ་ཤས་ཤིག་ཡོད་ར། ངའི་བུ་མོ་ལ་དུག་ལོག་བྱས་སྤུན་ཀྱག་བུ་ལ་ཅ་ལག་ཁ་ཤས་ཤིག་ཉོ་ཡ་ཡོད་ར། འོ་དེ་ཚོ་ད་ང་རང་ཆུ་ཊི་སྐབས་ཚང་མ་བྱས་བཞག་གོ། ཨ་ནི་ནེག་སི་ཝིག་ནས་ཡང་ལས་ཀ་འགྲོ་ན་ཡང་དུས་ཚོད་ཡོད་མ་ར། ཨ་ནི་དུས་ཤུ་བ་ར་མོ་འགྲོ་རན་རེད། མོ་མ་འགྲོ་སྔོན་ལ་མོ་ལ་སྤྲད་འོ་ར། ཨ་ཅག་གི་ཧས་བེན་ཌི་ཞོགས་སྔ་པོ་ཁ་འདོན་བྱེད་ཅིག་དང་སྐད་གོ་དང་། ང་ཕྱི་སང་། ང་དེ་ཁ་འདོན་བྱེད་ལ་ན་བེ་ནས་མ་ཎི་དང་བཛྲ་གུ་རུ་བྱས། ཨ་ནི་སྒྲོལ་མ་སྐྱོར་གྱི་ཡོད། གཞན་དེ་མ་གཏོགས་ང་གཞན་པ་གཞན་དོན་དེ་ཤེས་ཀྱི་ཡོད་ར། ཡིན་ན་དེབ་ལ་ལྟ་ནི་མ་གཏོགས་ང་ཀློག་ཤེས་ས་མ་རེད། ང་རང་ཡང་སྒྲོལ་མ་ཉི་ཤུ་རྩ་གཅིག་དེ་ང་རང་ངག་ཐོག་ཡོད། ང་ཞོགས་ཀས་རྟག་པར་མ་ཆད་ནས་སྐྱོར་གྱི་ཡོད་ར། ཨ་ནི་བཛྲ་གུ་རུ་དང་མ་ཎི་དེ་སྐྱོར་གྱི་ཡོད་ར། དེ་བྱས་པ་ཨ་ནི་ཇ་ཅིག་བཏུང་ཨ་ནི་ལས་ཀ་འགྲོ་ཤོག་འོ་འདྲ་རེད། ཨ་ནི་ཁ་སང་ག་རེ་བི་ཌི་ཡོ་དེ་ཚོ་ཁྱོད་རང་ཚོ་ལ་སྤྲོ་བ་ཡོང་རེ་བ་ཡོད། ཨ་ནི་མུ་མཐུད་བི་ཌི་ཡོ་གང་མང་མང་ལྟ་རོགས་བྱེད། ཨ་ནི་ལའིཀ་དང་ཤེར་དང་སབ་སི་ཀ་རའིབ་ཚང་མ་བྱེད་རོགས་བྱེད། ལའིཀ་དང་སབ་སི་ཀ་རའིབ་པར་མི་ཡག་པོ་ཕར་བཞག་ཨ་ནི་ང་འོ་འདི་ལབ་དགོས་བསམ་སོང་། ཡུ་ཊུབ་ངས་ག་ཅེ་ཡུ་ཊུབ་ག་ཅེ་སེ་ཀེན་པེ་མེན་ཊི་དེ་སླེབས་སོང་། ཨ་ནི་ཚང་མ་ལོག་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ལབ་ཡིན་ར། ཁྱོད་རང་ཚོ་གི་སྐུ་དྲིན་རེད། ཚང་མ་བི་ཌི་ཡོ་ལྟ་ང་ཚོ་ལ་པེ་ཤ་རག་བྱས་ཏེ་ཚང་མ། ང་བི་ཌི་ཡོ་ག་ཅེ་པེ་ཤ་དང་པོ་དེ་རག་ཚར་རེད་ར། ད་དེ་གཉིས་པ་དེ་ད་ལྟ་རག་ཚར་སོང་། ཁ་སང་བེང་ནང་ལ་སླེབས་ཤག་ར། ཁ་སང་སླེབས་ཤག་ར། ཨ་ནི་ང་ད་དེའི་བི་ཌི་ཡོ་དེ་ང་ཁག་ཅིག་བཟོ་གི་ཡིན། ད་ལྟ་དུས་ཚོད་རག་ན། ནི་བི་ཌི་ཡོ་དེ་ཚོ་ལ་མི་དེ་ཚོ་དེང་སང་མང་པོ་དཔེ་ལྟ་གི་འདུག་ར། ཨ་ནི་ཁྱོད་རང་ཚོ་གི་སྐུ་དྲིན་གྱིས་བི་ཌི་ཡོ་སབ་སི་ཀ་རའིབ་བྱེད། ཨ་ནི་ལྟད་མོ་ལྟ་བྱེད་མཁན་དེ་ཚོ་ཚང་མ་ལ། ང་ཚོར་པེ་ཤ་རག་ཡ་དེ་ཚང་མ་ཁྱོད་རང་ཚོའི་སྐུ་དྲིན་རེད་ལབ་ཡིན་ར། ཨ་ནི་ཁྱོད་རང་ཚོ་ཚང་མ་ལ་སྨོན་ལམ་རྒྱག་གོ། དགེ་བ་ལམ་འགྲོ་ཡག་པོ་ཡོད། ནད་མེད་ཚེ་རིང་ཡོང་བ་ཤོག་ལབ་སྨོན་ལམ་རྒྱག་གོ་ཚང་མ་ལོ་ལ། ཨ་ནི་འོ་དེ་བི་ཌི་ཡོ་དེ་ང་བྱས་ནས་སང་ཉིན་ནས་འདི་བ་ད་ང་ཆུ་ཊི་རག་ཧབ་ཏ་གཅིག་པ་དུས་ཤིག་པ་ལ་ཉི་མ་གཅིག་ལ་ངས་བི་ཌི་ཡོ་ཆུང་ཆུང་ཅིག་བཟོས་བཞག་གོ་བསམས། ཡ་ཡ། ཨ་ནི་སི་ཊེ་ཊུན། ཨ་ནི་མུ་མཐུད་ནས་དུང་དུང་བྱུང་ར།